ཡར་ལ་དྭགས་ཅིག་ཕྱིན་བཞག་ན། ད་དཔེར་ན་དེ་གི་ཡར་གནམ་གྲུ་ཡར་འདུག་ཟེར་དུས་ཙ་ནས་གནམ་སྔོན་པོ་དེ་དཔེ་གསལ་པོ་ཞེ་པོ་ཞིག་འདུག་ག་བྱས་ཨེ་ནི་ད་གང་ལྟར་རྒྱ་སྡིངས་ན་མར་སྨུག་པ་ཞེ་པོ་ཞིག་འདུག་ལ། ཨེ་ནི་བཞའ་རློན་ཞེ་པོ་ཞིག་ཡོད་བསྡད་པ་ཞིག་འདུག་བྱས་ཙང་ཀ་ཨེ་ནི་དེ་ཡ་ང་ལ་དྭགས་ལ་འགྲོ་སྙིང་འདོད་བྱུང་། ཨ་མས་ས་ཅིག་ས་སྐམ་པོ། ཨེ་ནི་ཁ་སོ་རེད། ཉི་མ་ཡག་པོ། བྱས་ཙང་དེ་འདྲ་ཡིན་ཙང་ཨེ་ནི་ད་རེས་ང་དེ་ལ་དྭགས་ལ་ཡ་མི་གི་རྒྱ་གར་སྡིངས་ལ་མར་དཔེ་ཆར་ཞོད་ཆེན་པོ་ཞེ་པོ་ཚུགས་བྱས་བཞའ་རློན་ཞེ་པོ་ཅིག་ཡོད་པའི་རིང་དེ་ང་དེ་ལ་དྭགས་ལ་བསྡད་ན་བསམ། ང་དེ་འདྲ་དྲན་པ་རེད། ས་ད་དེ་ཨེ་མིན་ན་ཡག་འདུག་གནམ་གྲུ་ཡོང་དུས་ཙ་ནས་ཨེ་ནི་ཡར་ས་མཐོ་རུ་མཐོ་རུ་ཕྱིན་པའི་ཁ་ཐུག་ལ་གནམ་སྔོན་པོ་དེ་གསལ་པོ་ཞེ་པོ་ཞིག་འདུག་ག་བྱས་ཙང་ཀ་ཨེ་ནི་དེ་རེད་དེ། ད་ལ་དྭགས་གླེ་ལ་ཡར་འབྱོར་བ་བྱས་འདུག་ས་རེད། ཨེ་ནི་ངས་ངོ་ཤེས་པའི་ད་ཁྱེད་རང་ཚོ་ལ་དྭགས་ཀྱི་གྲོགས་པོ་མང་པོ་ཅིག་ཁྱེད་རང་ཚོ་དེ་གསོལ་རས་རེ་བྱས་བཞུགས་ཤག་ཨེ་ནི་ང་རང་ཞེ་དྲག་དགའ་པོ་བྱུང་། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་7པའི་ཚེས་11ཉིན་ལ་དྭགས་གླེ་སྐུ་ཞབས་བ་ཀུ་ལ་རིན་པོ་ཆེའི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་བའི་རྗེས། མགོན་པོ་མཆོག་ལ་དྭགས་གླེ་གནམ་ཐང་ནས་ཕོ་བྲང་ཞི་བའི་ཚལ་བར་དུ་ཆིབས་བསྒྱུར་གནང་བའི་ལམ་ཟུར་དུ་ལ་དྭགས་ཡུལ་ཁག་འདྲ་མིན་དང་ཡང་འཛམ་གླིང་ཕྱོགས་མཐའ་ཁག་ཚང་མ་ནས་ཕེབས་མཁན་གྱི་མི་མང་པོས་ཕེབས་བསུ་ལ་རང་རང་ཡུལ་སོ་སོའི་ཆས་གོས་བསྣམས་ནས་ཕེབས་བསུ་གཟབ་རྒྱས་ཞུ་བཞིན་འདུག། འདི་ག་རླུང་འཕྲིན་ཁང་ནས་ཕེབས་བསུ་ཞུ་མཁན་གྱི་མི་ཁག་ཅིག་ལ་ཁོང་ཚོའི་ཚོར་བ་དྲིས་པ་དག་གསན་གཟིགས་གནང་བར་ཞུ། རྒྱལ་བ་ཡིད་བཞིན་ནོར་བུ་ཕེབས་བསུ་ལ་སླེབས་པ། དེ་རིང་ཡང་ཁ་ཅིག་སླེབས་ན་ད་ང་རང་བོད་པ་སློབ་གྲྭ་ནང་སྦྱོང་གི་ཡོད་ཙང་ང་རང་ཚོར་བ་ཅིག་ཡོད་ར། གོང་ས་མཆོག་ལ་བརྩེ་བ་ཅིག་ཡོད་ར། ཁག་ཁག་ཅིག་འདུག་ཁོས་ལ་དྭགས་མི་ནས་ཡ། དེ་རིང་འོན་ཅིག་ང་ཡང་བསྐྱར་རྒྱལ་བ་ཡིད་བཞིན་ནོར་བུ་མཇལ་ཁ་སླེབས། ཕེབས་བསུ་ལ་སླེབས་ཡོད་རྐང་བཙུགས་ནས། ང་ད་དངངས་སྐྲག་ལས་འདུག་ར། ད་རྒྱལ་བ་ཡིད་བཞིན་ནོར་བུ་ཕེབས་ཀྱི་རེད་བསམ་ཡ། དང་པོ་ད་ཕེབས་མ་ར་ད་ཀེན་སེལ་བྱས་ར། དེ་རིང་ཡང་ཕེབས་ཡ་ད་ཡག་པོ་འདུག་གོ་སྐབས་ཡག་པོ་དང་གནམ་གཤིས་ཡག་པོ་འདུག་ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་གནམ་ཐང་ནས་ཕོ་བྲང་དགེ་འཕེལ་གླིང་ལ་ཞབས་སོར་འཁོད་མ་ཐག་ལ་དྭགས་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཚང་འཛོམས་ཡོད་པའི་ཐོག་མགོན་པོ་མཆོག་ཕུགས་སུ་ཡང་ལོ་ལྟར་དབྱར་དུས་སུ་ས་གནས་སུ་ཕེབས་རྒྱུ་ཡི་ཐུགས་འདོད་ཡོད་པ་གསུངས་གནང་སོང་། ང་རང་གཅིག་དེ་འདྲའི་ཉམས་སྣང་བཟོ་འདྲ་དེ་འདྲའི་གི་ཐོག་ནས་ང་ཕལ་ཆེར་ལོ་110གྲངས་ཤིག་བསྡད་ཀྱི་རེད། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་འདུག་ས་གནས་ཕྱིན་ཆད་ལ་ཡ། ད་ང་བོད་ལ་ཡ་གཏན་ལོག་ཟེར་དེ་ཞེ་དྲག་ཁག་པོ་རེད། ང་རའི་ད་ག་རང་ཅིག་རྒྱ་གར་ལ་བསྡད་ཡག་པོ་དགའ། ཨེ་ནི། ད་དེ་རྒྱ་གར་ནང་ནས་ལ་དྭགས་གནམ་གཤིས་ཀྱི་ཆ་ནས་ང་འཕྲོད་པོ་རེད་འདུག་ས་དེ་འདྲ་ཡིན་དུས་ཙ་ནས་ལོ་ལྟར་རེ་བཞིན་ང་དེ་ལ་དྭགས་ལ་ཡ་ཅིག་བདུན་ཕྲག་གཉིས་གསུམ་རེ་ང་བསྡད་དགོས་བསམ་བྱུང་། ལས་འཆར་དང་འབྲེལ་དེ་སྔོན་ལ་དྭགས་ནང་པའི་ཚོགས་འདུའི་ཐོག་མ་དེ་མགོན་པོ་མཆོག་ལ་དྭགས་གླེ་ཇོ་གཙུག་ལག་ཁང་ལ་ཕེབས་རྒྱུ་ཡིན་པ་བཅས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་གི་མདུན་ཐང་ནས་སྙན་སྒྲོན་ཞུ་གི་ཡོད།